ཡ། ཨོ་ཨ་ནི། ངའི་གུང་སེང་ཉི་མ་མཐའ་མ། ལོ་གསར་ཉི་མ་མཐའ་མ། བུ་ནེ་མོ་ནང་མི་ནས་ངའི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཡ་ལོ་གསར་བཀྲ་ཤིས་བདེ་ལེགས། ཝུ། ད་རེས་ཐེངས་མ་དང་པོ་པཱ་ལགས་མཉམ་པོ་བི་ཡར་གཏོང་གི་ཡོད། སྐལ་བ་བཟང་པོ་ཞེ་དྲག་རེད། ལགས་སོ། ཨ་ནི་རྣམ་པ་ཚོ་2021་ཚགས་ཚུད་པོ་ཡོང་བ་ཤོག་ཨ་ནི་གཙོ་ཆེ་ཤོས་བདེ་སྐྱིད་འཛོམས་པའི་ལོ་གཅིག་ཡོང་བ་ཤོག་མ་རེད་ལ་རོ། ཨ་ནི་ལྕགས་པོ་གནང་གོ། ཐུགས་རྗེ་གནང་། ཨ་མ་བཱའི་བཱའི་ད་ལ་ཟ། ཁྱེད་ཅག་ཤེས། འདི་ཟོ་ངའི་ཨ་མ་ངའི་གཞས་ཡག་པོ་ཞིག་བཏང་། ཨ་མ་ཧུབ་ཅིག་རྒྱག་གཞས་དེ་ཤེས་ཀྱི་ཡོད། ཆང་ལ་ནི་ཤིང་པ་ལ་དེ། ང་ལ་ལབ་མེད། ཨོ་ཀེ་ངས་བཏང་རོགས་ནི་ཨ་མ་ཁྱེད་ཧུབ་ཅིག་རྒྱག་ཆང་ལ་ནི་ཤིང་པ། ཨོ། ད་ང་དྲན་པ་བརྗེད་སོང་། ཨོ་ཀེ། ཆང་ལ་ནི་དང་པོ། དཀོན་མཆོག་གསུམ་པོ་ཡ་ལ་ནི་ཕུལ། ཆང་ལ་ནི་གཉིས་པ། དྲིན་ཆེ་ཨ་མ་ཡ་ལ་ནི་ཕུལ། ཧུབ་ཅིག་རྒྱག་པར་འདུག་དེ། ལོ་གསར་བཀྲ་ཤིས་བདེ་ལེགས། ལ་ལ། ལགས་སོ། What's up, YouTube people? Welcome back to my channel again. And ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཀྱི་སེང་ཆང་མན་ཇའི་སེང་ཆང་ག་འདྲ་བཟོ་གི་ཡོད་མེད་འདི་སྐོར་ལ་ཡིན། ཁ་སང་ང་རང་ལོ་གསར་གུང་སེང་ནང་ལ་ཡོད་པའི་སྐབས་སུ་ངའི་རྨོ་མོ་ལགས་ཀྱིས་སྐད་ཆ་ཞོར་ལ་ཡ། མན་ཇའི་སེང་ཆང་ག་འདྲས་བཟོ་ཡོད་མེད་འདི་སྐོར་ལ་ཡ་འགྲེལ་བཤད་རྒྱག་སོང་། འདི་ཚོ་ཆ་ཚང་ཅིག་བརྙན་ལེན་བྱས་ད་རིང་ཕྱོགས་སྒྲིག་ཅིག་བྱས་བརྙན་ཐུང་འདི་བཟོས་ཡོད། ཨ་ནི་རྣམ་པ་ཚོ་མན་ཇའི་སེང་ཆང་གྲང་མོ་གྲང་མོ་ཞིམ་པོ་ཞིམ་པོ་བཏུང་འདོད་ཡོད་ན་བརྙན་ཐུང་འདི་འགོ་ནས་གཞུག་གུ་བར་དུ་གཟིགས་རོགས་གནང་ཅེས་ཅིག་ཞུ་ཡ་ཡིན། ཝུའུ། ཨ་ནི་སྔོན་མ་ཡིན་པ་ན་གཞིས་ཆགས་ལ་ཡ་འདི་པའིཔ་རྒྱག་བྱས་ཆང་བཏུང་ཡས་བྱུང་ར། འདི་དར་སོ་ཧང་སང་ཡ་ཤུགས་ཆེན་པོ་ཡོད་རེད། ད་དེང་སང་སོ་སོའི་རྩི་ཤིང་ནང་ལོགས་ལ་ཡ་མན་ཇ་བཏབ་བྱས་ཆང་བཟོ་མཁན་དེ་ཧ་ལམ་ད་མེད་པ་ཆགས་ཚར་འདུག་ར། ད་ལོ་གསར་དེ་བ་ལ་ཡ་ཆང་སྐོལ་བཟོ་ཡས་ཤིག་མ་གཏོགས་ཅིག་ལ་ཡ་སྤྱིར་བཏང་ནས་སོ་སོའི་རྩི་ཤིང་ནང་ལོགས་ལ་ཡ་མན་ཇ་བཏབ་ཆང་བཟོས་དུས་རྒྱུན་དུ་བཏུང་ཡས་བྱུང་ར། ད་འདི་ཧ་ལམ་ཧ་ལམ་ཉུང་ཉུང་ཆགས་ཚར་འདུག་ར། དེ་མ་ཟད་ད་དུང་ད་ཆང་ལ་དགའ་བོ་བྱེད་མཁན་མི་ཐོག་རྒན་པ་མང་ཆེ་ད་མེད་པ་ཆགས་ཚར་འདུག་ར། སྔོན་མ་ང་རང་འཚར་ལོངས་བྱེད་པའི་སྐབས་སུ་དྲན་གྱི་འདུག་ར། ངའི་རྨོ་མོ་གྲོངས་མཁན་ཡོད་ར། མོ་རང་ཆང་ལ་ཧང་སང་ཡ་དགའ་བོ་ཡོད་རེད། ཨ་ནི་ང་ཚོའི་ནང་གི་ཉལ་ཁྲི་འོག་ལ་ཡ་ག་དུས་ཡིན་པ་ནས་འགྱིག་ཤོག་ནང་ལོགས་ལ་ཡ་ཆང་སྦང་མ་ཡོད་པ་རེད། ཨ་ནི་ནང་ལ་ཡ་མི་སུ་སླེབས་པ་ནས་ལམ་སང་ཅོག་ཙེ་སྒང་ལ་པའིཔ་སྒྲིག་གི་རེད། ཆང་སྦང་མ་བླུགས། ཆུ་བླུགས། ཨ་ནི་ཆང་བཏུང་སྐད་ཆ་བཤད་ལྷོད་ལྷོད་བྱས་སྐྱིད་པོ་བྱས་བསྡད་ཀྱི་རེད། ང་འདི་ཆ་ཚང་དྲན་སོང་ཅེས་ཅིག་ཞུ་ཡ་ཡིན། ཨ་ནི་ལོ་གསར་གུང་སེང་ང་རང་ནང་ལ་ཡོད་སྐབས་སུ་འདི་སེང་ཆང་ཏོག་ཙམ་བཏུང་ཡ་རག་སོང་ར། ངའི་པཱ་ལགས་དང་རྨོ་མོ་ལགས་ཀྱིས་འདི་ཆང་བཟོས་འདུག་ཨ་ནི་སེང་ཆང་བཟོས་ཤག་ཨ་ནི་ལོ་གསར་གུང་སེང་སྟབས་བསྟུན་བྱས་ཨ་ནི་རྨོ་མོ་དང་པཱ་ལགས་གཉིས་པོ་འདི་སེང་ཆང་བཏུང་ཡ་རག་སོང་། ཨ་ནི་ཧང་སང་ཡ་ཞིམ་པོ་བྱུང་སོང་ར། བྱས་ཙང་ང་རང་གུང་སེང་ཚར་བྱས་མཐོ་སློབ་ལ་ལོག་འགྲོ་དུས་ང་འདི་ཏོག་ཙམ་འཁྱེར་གྱི་ཡིན་ཟེར་ལབ་ཡིན་ར། བྱས་ཙང་ད་རིང་འདི་འཁྱེར་བསྡད་ཡོད། ངའི་པཱ་ལགས་ཀྱིས་ང་གཅིག་ལབ་སོང་ར། མ་འོངས་པ་དེ་འདྲའི་ཁ་ས་འགྱིག་དམ་ནང་ལོགས་ལ་ཡ་ཆང་དེ་འདྲ་བླུགས་ནས་འཁྱེར་འགྲོ་གི་ཡོད་པ་ན། འདུག་ཁ་ཕྱེ་བྱས་ར། འདི་ནང་ལོགས་ལ་ཡ་ཙག་སྒྲ་གཅིག་མེ་སྤར་བྱས་འདུག་བླུགས། ཨ་ནི་འདི་ཁ་རྒྱག་གི་འདུག་ད་འདི་ངས་རྒྱུ་མཚན་ཧ་གོ་མ་སོང་ར། རྗེས་ལ་ལྟ་དུས་ཙམ་པ་ལ་ཡ་གལ་སྲིད་དེ་འདྲ་བྱས་པ་ན་ཆང་མར་ཐིགས་པ་མ་ཆགས་ཡ་གི་འདི་ཕན་ཐོགས་ཀྱི་རེད་ཟེར། ག་ལ་ན་ང་སྦག་སྦག་བཏང་བྱས་སྦེལ་ཀོབ་གཞིས་ཆགས་ནས་སྦེང་ལོར་བར་དུ་སླེབས་ར། ཨ་ནི་འདི་བདེན་པ་རེད་འདུག་ར། ཆང་ཐིགས་པ་བཅད་ཚར་མི་འདུག་ར། བྱས་ཙང་རྣམ་པ་ཚོ་ཡང་འདི་དོ་སྣང་གནང་རོགས་གནང་། ཨ་ནི། ངའི་མཉམ་པོ་སེང་ཆང་སྦྱིན་བདག་གྲང་མོ་གྲང་མོ་རེད་ཤག་སྔོན་མ་ང་རང་མཐོ་སློབ་ལ་ཡོད་པའི་སྐབས་སུ་གཟའ་མཇུག་དེ་བ་ལ་ང་ཚོ་རོགས་པ་ནང་ཁུལ་ཕར་ཚུར་འཛོམས་ཀྱི་རེད་བ། ཨ་ནི་སྐབས་དེ་དུས་ཡང་ང་ཚོས་སྐད་ཆ་བཤད་སྲོལ་ཡོད་རེད། མ་ཤི་བར་དུ་བཏུང་ཡ་རག་པ་ཤོག་བཏུང་རྒྱུ་ཚང་མ་ཕི་རི་ལ་རག་པ་ཤོག་ལབ་ཀྱི་ཡོད། འདི་ད་རེས་དྲན་སོང་ཅེས་ཞུ་ཡ་ཡིན། ཝུའུ། ཧང་སང་ཡ་ཡག་པོ་འདུག་མངར་མོ་འདུག་འཇམ་པོ་འདུག་ར། གཅིག་ག་ལ་དེང་སང་ད་ལྟ་སྦེང་ལོར་ལ་ཡ་ད་ཚ་བ་ཚ་བོ་འདུག་བ། སྤྱི་ཟླ་གཉིས་པ་གསུམ་པ་བཞི་པ་འདི་ཧང་སང་ཡ་ཚ་བ་ཚ་བོ་རེད། འདི་ཡང་མ་ཉལ་གོང་ལ་ཏོག་ཙམ་བཏུང་བ་ཡིན་ན་གཉིད་སྐྱིད་པོ་ཤོར་ཡ་ལ་ཡ་ཧང་སང་ཡ་ཐུགས་ཕན་གསོས་འདུག་བ། བྱས་ཙང་རྣམ་པ་ཚོ་ལ་ཡ་Cheers། ཨ་ནི་གལ་སྲིད་ངའི་ཆེ་ནལ་གསར་པ་ཡིན་པ་ན་སབ་སི་ཀ་རེབ་གནང་རོགས་གནང་། ཨ་ནི་གལ་སྲིད་གསར་པ་ཡིན་པ་བྱས་སབ་སི་ཀ་རེབ་བྱས་ཡོད་ན་ཟུར་མཆན་ནང་ལོགས་ལ་ཡ་བྲིས་རོགས་གནང་། ཨ་ནི་ངའི་གཞིས་ཆགས་ཀྱི་སིང་ཆང་བསྐུར་དགོས་ལས་ཇོ། Alright, man. ད་འདི་ད་སྦང་མ་ཆང་ཉོས་ཡོད་དོ། མེན་ཇ་ཉོས་ར། མེན་ཇ་ནི་ཁ་ཆུ་ད་མེན་ཇ་སྐམ་པོ་རྒྱག་འགྲམ་ཉོས་ར་ནི། མ་རེད། མེན་ཇ་སྐམ་པོ་ཚོ་ཉོ་དགོས་རེད་པ། ཨ་ནི་ཆུ་ལ་འཁྲུ་དགོས་རེད། ཆུ་ལ་འཁྲུ། རྡོག་རྫིས་བཏང་ཧ་ཡ་ན་བླུགས། ཨ་ལས་རྐང་པ་ཆུ་རེད། རྐང་པ་མ་རྡོག་རྫིས་བཏང་། ཨ་ནི་ཕུ་མ་དེ་ཚོ་པུ་ར་ཆུ་ལ་མ་བསྡད་བཅུག་འབུ་གྲོ་མ་ར་གི་ཁོ་ར་གཙང་མ་ཁོ་རང་ཕར་འཁྲུ། ཨ་ནི་དེ་ནི་བཙོ་དགོས་རེད། གཞི་ནས་ཡ་ཆང་། ཨ་ལས་ཆང་ཡ་བཙོ་དགོས་རེད། བཙོ་དགོས་རེད། འབྲས་བཙོ་ངེས་ནང་བཞིན། ཨ་ལས་འབྲས་བཙོ་ངེས་ནང་བཞིན་བཙོས། འབྲས་བཙོ་ངེས་ནང་བཞིན་ཆུ་ཡིན་དེ་ཡ་ཆུ་ཁོ་རང་རོང་ག་འགྲོ་ངེས་བྱས་ན་ཡ་བོ་ག་ཁྲ་རོ་རོ་གས་དང་ཨ་ནི་དེ་བཞག་ཤོག་དགོས་རེད་མེ་བསད། ཨ་ལས། གྲང་མོ་བཟོ་དགོས་རེད་ཕ་གཉིས། མ་ལྟེབ་ནང་ལ་ཕར་བསྡད། གྲང་མོ་བཟོ། ཁོ་ལ་ཕབ་རྒྱག་དགོས་རེད་པ། ཕབ་རེད། ཕབ་རྒྱག་དགོས་རེད། དེང་སང་ཕབ་ག་ནས་རག་དགོས་རེད་ནི། ཕབ་ད་ཕྱི་རྒྱལ་ཚོ་ཕབ་དེ་འདྲ་ཀུ་ལེ་ངན་མང་པོ། ཕབ་ཕྱི་རྒྱལ་ནས་ཚུར། སྔོན་མ་གཞིས་ཆགས་ནས་ཕྱི་རྒྱལ་ཕར་བཏང་གི་ཡོད། ད་གཞིས་ཆགས་ཕབ་རག་མེད་ནོ། ཨ་ལེ། ངོ་མ་ལུས་ད་ཨ་ན་འགྲོ་མཁན་དེ་ག་ས། དེ་ནས་འགྲོ་མཁན་གྱི་ཕབ་མང་པོ་ཁུར་སླེབས་ཀྱི་འདུག་ཨ། ད་འདྲ་ཁུར་སླེབས་མཁན་ཅང་མི་འདུག་ཕྱི་རྒྱལ་ནས་ཕབ་མི་རིལ་རིལ་འདྲ་པོ་རེད། དཀར་པོ་རིལ་རིལ་མི་སྐྲ་ཤོར་ནང་ལ། གཉིས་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 རིལ་རིལ་བླུགས་ཤིང་ར་འདུག་ཤེས་འདྲ་པོ་དེ་འདྲ། ཨ་ལེ། འོ་དེ་རེད། ཕྱི་རྒྱལ་ལ་ན་ཡང་རྒྱ་མི་ཕབ་ཡིན་འགྲོ་ཡ། རྒྱ་མི་ཕབ་ཡིན་ན་འདྲ་ག་ཡིན་ན་ཨ་ནི་ཅེ་ཧེ་ནས་ཚུར་ལེན་མཁན་ཚོ་ཚོ་ཁུར་སླེབས་ཀྱི་འདུག་ཨ་ལེ། ད་ཨ་ལེ་གཞིས་ཆགས་ལ་རག་གོ་མ་རེད། གཞིས་ཆགས་ལ་དེ་ཚོ་མི་འདུག་ཨ་ལེ། འོ་དེ་ཡིན་མ་ཞིབ་ཞིབ་ཅིག་བརྡུང་། བརྡུང་དེ་ནང་ལ་ཨ་ནི་ག་རེ། རྩམ་པ་ཡིན་ན་ག་རེ་ཏིག་ཏིག་སྤྲེལ་སྤྲེལ་བཏང་། ཆང་དེ་གྲང་མོ་ཟ་ཚར་བ། དེ་ནང་གཏོར་ཕར་གཏོར་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཚུར་རུག་རུག་བྱས་ཨ་ནི་དྲག་ཤོས་དེ་འབོ་རེ་ཁོ་རང་བསྡད་ས་དེ་ནང་ཚུར་རུག་རུག་བྱས་བསྡམས། ཨ་ནི་འོག་ལ་དེ་གདན་འདྲ་པོ་ཅིག་ག་རེ་ཡིན་ན་འབོ་རེ་འདྲ་པོ་བཏིང་། ཁོ་རང་ཚུར་རུག་རུག་བྱས་བཞག་ཨ་ནི་དེ་ཁོ་ན་ལ་ཨ་ནི་ཀམ་པ་ལིང་དེ་འདྲ་བཀབ་བཞག་ཞག་པོ་གཅིག་ཞག་པོ་གཉིས་དེ་ལ་ཨ་ནི་ཁོ་ལངས་ཡོང་གི་རེད། དྲི་མ་ཆང་དྲི་མ་ང་ཐུབ་པས། ཡར་ལངས་ཡོང་གི་རེད་པ། ཨ་ནི་ཡར་ལངས་དུས་ཚ་པོ་ཆགས་སླེབས་ཀྱི་རེད་ཁོ། ཨ་ལེ་ཆང་ཚ་པོ་ཆགས་ཀྱི་རེད་རང་བཞིན་གྱིས། ཨ་ལེ། ཨ་ནི་མར་བསྡད་དགོས་རེད་ཡ། ཨ་ལེ་ཡང་མར་བཀྲམ་བྱས། མར་བསྡད་གྲང་མོ་ཁོ་རང་བཟོ། གྲང་མོ་བཟོ་གྲང་མོ་ཆགས་ཚར་དང་ཨ་ནི་ད་འདི་འགྱིག་ཤོག་འདུག་བ། འོ་འགྱིག་ཤོག་ནང་བླུགས་ཨ་ནི་འགྱིག་ཤོག་ཨི་ཁུང་མེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡིན་ན་འོ་དེ་འདྲ་པོ་ལ་བླུགས་ཨ་ནི་ཁ་དམ་པོ་ཡག་མོ་བསྡམས་བྱས་བཞག་བཞག་དགོས་རེད། ཨ་ལེ་ད་དེ་ག་ཚོད་བར་དུ་བཞག་ཡོད་རེད། ག་ཚོད་བཞག་བཞག་རེད། ག་ཚོད་རྙིང་ང་ནི་ཡག་རེད། ཨ་ནི། སྐྲ་ཤོག་ཨི་ཁུང་ཡིན་ན་ཡང་ཕུ་དེ་ཁ་ཤོར་ན་ན་ཆང་སྐྱུར་པོ་ཆགས་འགྲོ་གི་འདུག་ཨ་ལེ་ལེ་ལེ། ཨི་ཁུང་མེད་མཁན། སྐྲ་ཤོག་བླུགས་བཞག་བཞག་དང་ཡང་འབོད་ལུགས་རེད་ད། སྐྲ་ཤོག་པོ་ར་ཕུ་གང་། ཕུ་དེ་མ་བཞག་ད་ག་རང་བཞག་བཞག་དགོས་རེད་ཁོ། ཨ་ལེ་ལེ། བཞག་བཞག་ད་ག་རོ་ཟེར་ན་ཕུ་དེ་མ་འཇམ་བྱས་ཨ་ནི་ཁོ་རང་བྱུག་གུ་བྱུག་གུ་བསྡད་དེ་ཆང་ཡག་པོ་ཞེ་པོ་ཡོད་རེད། ཨ་ལེ། ཨ་ལེ་ཝའིན་ང་ཚོ་ཨིན་ཇི་དེ་ཚོ་བཏུང་ཡ་ཝའིན་འདུག་ར། ཁོ་ཚོས་ཤིང་གི་སྒམ་ནང་ལ་བཏགས་འདུག་བ། ཁ་བསྡམས་བྱས་པས་དབུགས་འགྲོ་ཡ་མི་རྒྱག་སོན། རླུང་འགྲོ་ཡ་མི་རྒྱག་སོན། ང་ཚོ་འགྱིག་ཤོག་ནང་བཏང་། ང་ཚོ་འགྱིག་ཤོག་ནང་བཏང་ཤོག་ཨ་ལེ། ཨ་ནི་ཞོགས་ཀས་ལོ་གསར་ཚེས་པ་1་ཆང་སྐོལ་བཟོས་ཡོད་འདི་ན་ག་རེ་བླུགས་དགོས་རེད་ད། ཆང་སྐོལ་བཟོ་དེ་ཨ་ནི་དེ་ཆང་ད་འདྲ་མ་ང་བཙགས་ཡིན་པ། མ་བཙགས་ཡིན་པ། བཙགས་ནང་འོ་འདི་ནང་ལ་ཡ་ཨ་ནི། ཨ་ལེ། ག་ས། འདི་རུ་བ། འོ་འདི་ནང་ལ་ཨ་ནི་ཧ་ཡང་ནང་ལ་མར་བླུགས། ཨ་ལེ་ལེ་ཨ་ནི་ལེ། ཆང་དེ་བླུགས་ཨ་ནི་རྩམ་པ་དེ་ཚོ་བླུགས་ཨ་ནི་དེ་ནང་ལ་ཁ་ཟས་དང་། ཨ་ནི་ཡང་དེ་རྒུན་འབྲུམ་འདྲ་བོ་དང་ག་རེ་ཡིན་ན། འོ་དེ་འདྲ་བླུགས་ནས་ཨ་ནི་ཡང་ཚ་པོ་བཟོ་ནས། འདི་ཡག་པོ་འདུག་ཆང་སྐོལ་འོ་དེ་རེད། རེད་རེད་རེད། ཡ་ཡ། རྩམ་པ་ཏིག་ཙམ་མ་བླུགས་ན་མི་ཡོང་མ་རེད། འབྲས་ཆང་ཡིན་ན་ཁོ་རང་ཆུ་བླུགས་རྡོབ་རྡོབ་ཡག་པོ་བཟོ་ཤེས་ན་རྩམ་པ་བླུགས་མ་རེད་པ། རེད་ཨང་། མ་དེ་བླུགས། རྒུན་འབྲུམ་དང་དེ་ཀ་ཇུ་དང་དེ་འདྲ་བླུགས་འོ་ན། འོ་དེ་འཐུང་གི་རེད། རེད་རེད། དེ་འབྲུ་ཆང་ཡིན་ན་དེ་འབྲུ་ཆང་ནས་མེན་ཆང་ཡིན་ན། རྩམ་པ་དེ་མ་བླུགས་ན་ཡང་ཁོ་སླ་པོ་དེ་རེད་རེད་པ། ཡ་ཡ་དེ་ཡག་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་མ་འོངས་པ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ལ་ཕེབས་པ་ན། ཨ་ནི་ང་ཚོ་ནང་ཕེབས་ཤོག་ཨ་མ་ཡི་ཆང་བཀྱག་འདུག་སྦང་མ་བླུགས་ཡ་རེད། ད་མ་བསྡད་འོ་ད་ཡ། ཨ་ར་ར། ཉི་ལེན་ག་རེད་འདུག་རོ། ད་རྒན་གོག་རྒན་གོག་མ་རེད་ཆུ་ཆུ་རེད་ད། ཆང་ག་ཚོད་རེད། ཟླ་བ་ག་ཚོད་རེད། ཟླ་བ་རེ་གི་ལོ་འཁོར་འཁོར། ལོ་དེ་འཁོར་ཡོད་མ་རེད། ཟླ་བ་ག་རང་འགྲོ་ཡི་གི་རེད། ལོ་དེ་འཁོར་ཡོད་མ་རེད། ད་ས་གནས་ལ་གཅིག་འཐུང་ཡིན་པ། བོ་ཏོ་ཆུང་ཆུང་ཅིག་པ་ལ་མ་ཏིང་ཏིང་ཅིག་འོ་དེ་ཡག་པོ་འདུག་དེ་ལོ་གཉིས་ཀྱི་ཆང་རེད་ད། ལེ། རེད་ང་མ་ཟླ་བ་གི་ཀོ་རོ་ཏྲ་ཡིན་ན་དེ་དེ་ག་ལ། ཨ་ནི་ཆང་བཙོ་འཐུང་། ཨ་ནི་ཆོ་མི་འདུག་ལ་ནི་ཞག་ཞག་དང་བོང་འདི་ཆང་ལུང་ཁོ་རང་། སུ་ལ་ཆུ་རྒྱབ་ཨ་ནི། བོ་ཏོ་ནང་ལ་བླུགས། མ་ཡིན་ས་རེད་མ་ཤོ་འདི་ཡག་ཤོས་འདི་འདུག་ཨ་ནི་ལོ་གཉིས་རེད། ང་མོ་ཡག་པོ་འདུག་གྲང་ལོ་ནང་ལ་བཅུག་ཟེར་ར། ཨོ་ལོ་ཙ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 ་གསུམ་ཐམ་པ་ཙ། ཉི་མ་ང་ཚོ་འདི་ག་ལ་པའི་ནང་བླུག་གི་ཡོད། ཅིབ་ཤིང་ཀྱང་བཏུང་གི་ཡོད། ཨོ་རེད། ད་ཅིབ་ཤིང་ད་དེ་ཡོད་མ་རེད་དེང་སང་བཏུང་མཁན། རྒྱབ་ན་རྒྱག་ཆོག་ཆོག་རེད། རྒྱབ་ན་ག་བྱས་འདི་པའི་ནང་བླུག་འདི་པའི་ནང་ལ་ཆུ་བླུག་ཨ་ནི་དེ་གོ་དེ་ཅིབ་ཤིང་བཙུགས་ཨ་ནི་བཏུང་གི་རེད། ཨ་ལེ། ཅིབ་ཤིང་ཨི་ཁུང་ཡོད་རེད་པ་ཨ་ནི། མ་གཞི། དེ་ནི་ཡ་ཨི་ཁུང་ནང་ལ་ཡ། མ་གཞི་དེང་སང་འོ་དེ་བཏུང་མཁན་ཞེ་དྲག་མི་འདུག་ད་ཅི་ཡོད་མ་རེད། ད་ཆང་ཨ་རག་དང་བི་ཡར་དང་། ཉི་མ་འོ་དེ་ནི་ཡག་པོ་ཡོད། ཉི་མ་ཉིན་གང་བཏུང་ཡ་ཡོད་རེད། ཅོག་ཙེ་སྒང་ལ་བཞག་བཞག་མི་སླེབས་ན་ནང་ལ་མི་སླེབས་ན་ཆུ་བླུག་དེ་ཡག་པོ་འདུག་ད་ག་རང་ད་ཤ་མར་ད་ནི། དེ་དུས་ཕར་མ་སོང་ན་ཡང་ཅིག་ཅིག་ཆང་རོགས་ཅི་རོ་རེ་རོ་པོ་ཅིག་ད་ལྟ་དེ་ག་བ་བླུག་ཡིན། ཇུ་ཤོ་ནང་བླུག་ཡིན། ག་རེ། ད་དེ་ག་བ་བླུག་ཡིན། ག་དེ། འདི་ནང་ག་རེ་ཡོད། ཇུ་ཤོ་ཡི་གང་ཡོད་རེད། འདི། འདི་ཆུ་བ་འཛག་འགྲོ་གི་རེད། སྦང་མ་དེ་དེ་གི་རེད་བ། ཨ་ལེ། ཨ་ལེ་འདི་ནང་ཆུ་སྤྲད་ཡོད་མ་རེད། ཁོ་རང་ག་ཅིག་ཆུ་དེ་མར་ཐོན་ཡོང་གི་རེད་བ། ཁོ་རང་ཆུ་དེ་མར་བསྡད་ལ་སྦང་མ་དེ་ཁོ་དེ་དེ་གི་རེད་བ། ཨ་ལེ། ཨ་ལེ་མཚན་གཅིག་བཞག་ན་ཏག་ཏག་ཡོང་གི་རེད་བ། མཚན་གཅིག་བཞག་མ་རེད། ཨ་ནི། ཆུ་ཚོད་ཁ་ཤས་བཞག་མ་བཏང་ན་འགྲིག་གི་རེད། ནི་ཆུ་ཕར་བླུགས་ནི། ཨ་ལེ་ད་འདུག་བྱས་རེད། ད་དོ་གོ་དེ་ཆུ་བླུགས་ནི་འདུག་ཆུ་བླུགས་རེད་དེ་ནང་ལ། ཆུ་མ་བླུགས་ན་ཆང་རོགས་རེད། ཨ་ལེ། དེ་ནང་ལ་མ་དོ་གོ་དེ་ཆུ་བླུགས་ནི་བཞག་ཆོག་གི་རེད་ནི། ཨ་ནི་ཁོ་པང་བབས་དེ་ག་རེ་བ་ཁོ་དེ། འོ་དེ་གི་དེ་དེ་འདོམ་འདོམ་རེད་འདུག་ཨ། དེ། འདི་ཆང་འདི་ཟླ་བ་ག་ཚོད་ལེན། ཟླ་བ་གཉིས་འགྲོ་ཡིན་ན་འགྲོ་ཡ། ཟླ་བ་གཉིས་འགྲོ་ཡིན་ན་གསུམ་འགྲོ་ཡིན་ན་འགྲོ། ངོ་མ་ཡིན་ན་ང་ཚོས་མན་ཇ་བཏབ་ཀྱི་ཡོད། ད་ག་ཉོ་ག་ཉོ་འགྲོ། རྒྱ་གར་ད་ལ། རྒྱ་གར་ཟེར་ལ། འདི་ངོ་མ་ཨ་ཁུ་གི་འདི་བྱེད་རེད་པ་གང་ལྟར། རྒྱ་གར་ང་ཚོ་ཕ་གི་ལ་ཞིང་ཁ་བཏབ་ཀྱི་ཡོད་རེད་པ། ཨ་ནི་ངོ་དེ་ཞིང་ཁ་རིན་པ་ཐོག་ནས་མན་ཇ་ལེན། ཨ་ལེ། ཞིང་ཁ་བཏབ་རིན་པ་ལ་ཚུར་མན་ཇ་ལེན། ཨ་ལེ་ལེ། ད་སྤྲད་མེད་པ་རྒྱ་གར་ལ། ད་ཨོ་ཙམ་མང་པོ་ཡོད། ད་རྒྱ་གར་ལ་ཞིང་ཁ་དེ་བྱེད་ཆོག་མེད་པ། ང་རང་ཡང་ལང་གི་ག་ལེ། དུས་ཚོད་རེད། འབྲས་ཐག་རྒྱབ་འགྲོ་གི་ད་ཡང་། ག་ལེ་ག་ལེ་ཤུགས་རྒྱབ། ཨམ་སྲུ་མ་ཞིག་གྱོན་མི་འདུག་དེ་རེད། ཅ་པལ་གྱོན་ལ་ནི་གྱོན་གྱི་མི་འདུག་དུས་ཚོད་རེད། ང་རང་འདི་ཨ་རི་ཡ་ལ། ཨོ་ལ་ཞི་ཙུ་ལ་ནི་འོ་དེ་རེད། ད་འདི་ག་བ་ཁྱི་རེད། འདི་ངས་ཁྱི་ལོག་པི་ཅི་ལི། ད་ག་བ་ཁྱི་རེད་འདི། དེ་བཞག་ཡིན་པས། དེ་བཞག་ན་འདི་ག་བ་བཞག་ ད་མེ་སེ་མེ་སེ། མེ་སེ་ག་འདི་རེད། ཚོས་ཡོད་ར་ད། ཚོས་ཡོད་ར། ཡ་ཡ། ཆུ་དེ་ས་དེ། ལེ། ཨོ་དེ་ཤ་ཤ་ད་ནི། ཚ། ཨ་ལེ་ཁེ་ཁེ་བླུགས་མར་བ། ཕྱི་ནི། ཆང་ཆང་ཨ་ལེ་ཡ་ཡ། འདི་རེད། ད་ཚར་རེད། ད་ཚར་རེད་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 ནི་ག་ལེ་ཆུ་ཚོད། ཆུ་ཚོད་8་དང་ཕྱེད་ཀ་རེད་ཤག་ཕྱེད་ཕྱེད་ཀ་ཟིན་རོ་འགྲོ་གང་ཆུ་རེད་མ་ད། ཨ་ནི་ག་དུས་མ་བཅག་གི། ཆུ་ཚོད་2། སང་ཉིན་ཞོགས་ཀས་བར་བཞག་འགྲིག་ར། སང་ཉིན་ཞོགས་ཀས་བར་བཞག་བཞག་ན་ཡོང་གི་མ་རེད། ང་ཡང་ཅོ་གཅིག་ད་ཡང་ཅོ་བ་ཆུ་བླུགས། ཨ་ལེ། ཐེངས་མ་ག་ཚོད་ད་འདི་ན་མང་ལོས་ཐོན་གི་རེད། ད་ཕར་ཆུ་བླུགས་ན་བོ་ཏོ་གཅིག་གཅིག་དང་ཕྱེད་ཀ་གཉིས་དེ་འདི་ནས་དེ་གཅིག་དེ་གཅིག་དང་ཕྱེད་ཀ་དེ་དེ་ཚང་མང་པོ་མེད་དོ། གཅིག་དང་ཕྱེད་ཀ། འདི་འདྲ་རེད་རེད། འདི་ག་ཚོད་རེད་ལི་ཊར། འོ་དེ་འདྲ་གཅིག་དང་། དེ་འདྲ་གཅིག་དང་ཕྱེད་ཀ་གཉིས་མ་ཟིན་ཐོན་གི་རེད། གཉིས་མ་ཟིན་ཐོན་གི་རེད། གཅིག་ང་ཁྱེར་རེད་ར། ཡག་པོ་འདུག་གཅིག་ང་ཁྱེར་རེད་ར། ལོ་གསར་རྔན་པ། ལོ་གསར་རྔན་པ། འོ་ལགས་སོ། འདི་གང་བཞག་ཨ་ལེ། ད་ལྟ་ཨ་ལེ། འདི་ད་ལྟ་དང་ཇ་འགྲོ་འདུག་ཇ་བེད་སྤྱོད་འགྲོ་འདུག་མ་བཞག་ཤ་ན་ཁ་ཕྱི་རྒྱབ་ཡང་དྭངས་སིང་བྱེད། དྭངས་སིང་ཨ་ལེ་དྭངས་སིང་བྱེད་ཡན་ཇལ་ཚུར་སྟོན་ཡ་རོ། ཞོགས་ཀས་མ་ཁ་ན་ཡང་འདི་ནི་དེ་རྩ་གི་ཡིན། ད་དེ་རྩ་དེ་འདྲ་བ་རེད། ཐང་ཡ་ཡོད་ཤིན་ཏུ་ཤུགས་ཆེན་པོ་ཡོད། ཡ་ཡ། ཨ་བུ་ཆང་འཐུང་བའི་སློབ་བཤད་དེ་ནམ་ཞག་རྒྱུ་ནི་ཡས་ན་དགའ་བ་ལ་ལ།